བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོའི་ད་ལྟ་ནིའུ་ཡོག་ནས་ཡིན་པའི་ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། ཁོ་རང་ལ་རྒྱབ་སྐྱོར་གནང་མཁན་ནང་མི་79་ཞིག་འདུག་ཨ་ནི་ཁོང་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཁྱེད་རང་ཚོའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ད་དེ་རིང་ཁོ་རང་གཤག་བཅོས་ཨ་ནི་ཡག་པོ་དང་ཨ་ནི་ཚགས་ཚུད་པོ་ཨ་ནི་འདུག་ལམ་ལྷོང་ཡོང་བ་འདུག་བྱུང་སོང་། ཨ་ནི་ཁྱོན་བསྡོམས་འབོར་བསྡོམས་བྱུང་ཡ་དེ་སྒོར་མོ་4030་ཨ་སྒོར་ཨོ་འདུག་ཟིན་བྱུང་། ཨ་ནི་ད་དེ་རིང་བློ་གསལ་ད་གཤག་བཅོས་ཚར་བ་བྱས། ཨ་ནི་ཌོག་ཊར་གྱིས་གསུང་ཡ་བྱས་ན་ཨ་ནི་ཧི་མོ་གློ་བིན་ད་ཆ་ཚང་དཔེ་ཡག་པོ་འདུག་ཨ་ནི་སྣང་དག་མི་འདུག་ཨ་ནི་མགྱོགས་པོ་དྲག་ས་དྲག་གི་རེད། ཨོ་འདུག་གསུང་གི་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་དེ་བརྙན་ཐུང་དེ་འདི་རེད། བདུན་ཕྲག་གཅིག་ཙམ་སྔོན་ལ་རྒྱ་གར་ཌ་ལ་སི་ནས་ཡིན་པའི་ཨ་ནི་ཕོ་གི་ནད་གཞི་གི་ད་སྐྲན་ནད་ཆགས་བསྡད་མཁན། ད་ཀེན་སར་ཆགས་བསྡད་མཁན། ཨ་ནི་ནད་མནར་བ་བསྟན་འཛིན་བློ་གསལ་གྱི་ཆེད་དུ་རྣམ་པ་ཚོ་ལ་ངས་ངོ་དེབ་བརྒྱུད་ནས་ཞལ་འདེབས་ཀྱི་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་ཞལ་འདེབས་གནང་མཁན་མི་གྲངས་77་འདུག་ད་དེ་བྱང་ཨ་རི་གཅིག་པུ་མིན་པ་ཁེ་ན་ཌ་དང་སུད་སི་དང་འོ་དེ་འདྲས་ཅིག་གི་ད་བསྡོམས་ནས་མི་གྲངས་77་ནས་ཚུར་དངུལ་ཞལ་འདེབས་བྱུང་བ་དེ་ཨ་ནི་ཨ་སྒོར་4130་ཐམ་པ་འོ་དེ་འདྲས་ཅིག་བྱུང་ཤག་ད་འདི་རྒྱ་གར་ནང་ལ་མར་འཛག་བསྒྱུར་ཡོང་དུས་ཨ་སྒོར་གཅིག་ལ་86་དང་པེ་72། ད་ཚུར་ཨ་སྒོར་4030་ཐམ་པ་ལ་ཚུར་ད་རྒྱ་གར་ནང་ལ་རྒྱ་གར་གྱི་དངུལ་ནང་ལ་ཕབ་པ་ཡིན་པ་ཡིན་ན། དེ་ནས་349,493་དང་པེ་32། འོ་དེ་འདྲའི་ཅིག་གི་ད་དངུལ་དེ་དེ་རིང་ཨ་ནི་ནད་མནར་བ་བསྟན་འཛིན་བློ་གསལ་ལགས་ཀྱིས་ད་དེ་འདྲའི་ཅིག་ད་སྨན་བཅོས་ཀྱི་ཆེད་དུ་ཕུལ་རྒྱུ་བྱུང་ཡོད་རེད། བྱུང་བ་ཙམ་དུ་མ་ཟད་ཁ་སང་ཨ་ནི་བསྟན་འཛིན་བློ་གསལ་ལགས་ད་ཉི་མ་ཁ་སང་ཁེ་ཉིན་ཀ་ཡིན་པ་ཡོད། བསྟན་འཛིན་བློ་གསལ་ལགས་ཨ་ནི་སྨན་ཁང་ལ་ད་ཁོ་རང་གི་གཤག་བཅོས་བཏང་ནས་གཤག་བཅོས་ཨ་ནི་ལམ་འགྲོ་ཡག་པོ་འགྲོ་ཤག་ཨ་ནི་ཁོང་གིས་ད་ཕྱག་རོགས་ཞུ་ན་ཡི་རེད། ཁོང་ལ་ཞབས་ཕྱི་ཞུ་གནང་མཁན་ཨ་ནི་ཆོས་གྲོགས་ཁོང་གིས་དེ་གསུང་གནང་གི་འདུག་དེ་ཡོད་དེ་རྣམ་པ་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་ང་རང་ཚོའི་ངོས་ནས་དེ་འདྲའི་ཅིག་ཞབས་ཕྱི་ཞུ་ཐུབ་པ་དེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་ཨ་ནི་ལོ་དེ་ད་བྱམས་བརྩེ་གི་ལོ། བྱམས་པ་དང་བརྩེ་བ་དངོས་གནས་ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་ད་ཉམས་ལེན་བྱེད་རྒྱུ་རག་སོང་བསམ་པའི་སོ་སོའི་ངོས་ལ་ཡིན་པ་ཡིན་ན་དགའ་སྤོབས་དང་རྣམ་པ་ཚོ་ཡིན་པ་ཡིན་ན་དགའ་བའི་རྗེས་སུ་ཡི་རང་ཞུ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་བསྟན་འཛིན་བློ་གསལ་ལགས་དེ་ཉིད་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་ཡས་ཀྱི་ཚང་མས་ཀྱི་བསྔོ་བ་སྨོན་ལམ་གནང་རོགས་གནང་། དེ་འདི་ནང་ལོགས་ལ་རྣམ་པ་ཚོ་མཚན་ད་འགྲིག་མ་འགྲིག་དང་དེ་ནས་གཙོ་བོ་དེ་དངུལ་འབོར་དེ་ཏག་ཏག་འདུག་མི་འདུག་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། གང་ལྟར་ཡང་རྣམ་པ་ལྷན་རྒྱས་ཚང་མས་ཀྱི་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་དེ་རིང་ང་ཚོ་ཨ་ནི་ཆོས་གྲོགས་ནད་མནར་བ་བསྟན་འཛིན་བློ་གསལ་ལགས་ལ་ད་ག་ལ་གང་འཚམ་གྱི་ད་བྱམས་བརྩེ་གི་ལག་ལེན་བསྟར་རྒྱུ་བྱུང་བ་དེ་རྣམ་པ་ཚོ་ཚང་མས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་སོང་བསམ་གྱི་ཡོད། ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།